ད་སོ་སོའི་ངོས་ནས་ད་ལྟའི་ཆ་ལ་ནི་ཅིག་རྒྱ་ནག་སྐམ་ས་ཆེན་པོ་གི་ད་ཅིག་ཁོ་རང་ཚོ་མང་པོ་ཅིག་ལ་ཨ་ནི་ད་ལྟའི་ཆ་ལ་ལས་འགུལ་ཤུགས་ཆེན་པོ་ཅིག་འགྲོ་གི་རེད། ལས་འགུལ་དེའི་ནང་ལོགས་ལ་དམིགས་བསལ་ཨ་ནི་ཅིག་གཞོན་སྐྱེས་དང་ཤེས་ཡོན་པ་མང་པོ་ཅིག་དེའི་ནང་མཉམ་ཞུགས་བྱས་བསྡད་དུས་ཙམ་པ། ཅིག་ཧོབ་མ་ལ་ཅིག་ལྟ་དུས་ཙམ་པ་རྒྱ་ནག་ནང་ལོགས་ལ་ལས་འགུལ་དེ་འདྲས་ཅིག་ད་རྒྱ་ནག་དམར་ཤོག་སྲིད་གཞུང་གི་འོག་ལ་ཨ་ནི་སོ་སོའི་མི་མང་གི་ཡ་ལས་འགུལ་ཅིག་སྤེལ་དུས་ཙམ་པ་ཅིག་ཧང་སང་ཡ་འདྲ་བོ་ཅིག་དང་ཤོས་དེ་འདྲས་འདྲ་བོ་ཅིག་མཐོང་གི་འདུག་ཡིན་པས་ནས་སྤྱིར་བཏང་ཐག་རིང་བསམ་བློ་བཏང་པ་ཡིན་ན་ང་རང་ཚོ་བོད་པ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཅིག་ལོ་60 70་ཅིག་ད་རྒྱ་ནག་དམར་ཤོག་ཚོགས་པ་རང་ལ་དེ་དང་དེ་འདྲ་བ་ད་ལས་འགུལ་མང་པོ་ཅིག་སྤེལ་བསྡད་ཡོད་ར། ཨ་ནི་གདུག་རྩུབ་མནར་གཅོད་མང་པོ་ཅིག་མྱོང་བསྡད་ཀྱི་ཡོད་ར། ཨ་ནི་ཅིག་ད་ལྟའི་ཆ་ལ་སྤྱིར་བཏང་རྒྱ་ནག་ནང་ལོགས་ལ་ཆ་མཚོན་པ་ཡིན་ན་དེ་སྔ་ཨ་ནི་ཅིག་མི་མང་གི་ལས་འགུལ་གཉིས་ཅིག་བྱུང་ཡོད་ར། ཨ་ནི་ད་ལན་དེ་ཕལ་ཆེར་གསུམ་པ་འདྲ་བོ་ཆགས་བསྡད་ཀྱི་འདུག 1976་རེད། ད་ནང་བཞིན་1998། ཨ་ནི་དེ་འདྲའི་འདྲ་བོ་བྱེད་དུས་ཙམ་པ་ཨ་ནི་ད་ལྟ་དེ་ཡིན་ནས་དེའི་ལས་འགུལ་ནང་ལོགས་ལ་ཕར་ཕྱི་མིག་ཅིག་བལྟས་པ་ཡིན་ན་ད་ལྟའི་དེ་ཏིག་ཤུགས་ཆེ་ཡ་ཡོད་པ་འདྲ་བོ་ཅིག་དེ་ཡང་ཨ་ནི་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་ནི་ཅིག་ལྟ་ཚོགས་ལྟ་ཕྱོགས་དང་ད་ཅིག་མཐོང་ཕྱོགས་རེད། ད་ནང་བཞིན་ཕྱི་ལོགས་ཁག་ལ་ནི་རྒྱ་ནག་མི་མང་ཁོ་རང་ཚོའི་ངོས་ནས་ལས་འགུལ་དེ་འདྲ་ཅིག་སྤེལ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སོ་སོའི་ངོས་ནས་ཅིག་དེ་འདྲའི་ཅིག་ལས་འགུལ་དེ་འདྲ་ཅིག་སྤེལ་ཡོང་དུས་ཙམ་པ་དཔེ་ཡག་པོ་རེད་ཅིག་མཐོང་སོང་། གཉིས་པ་དེ་ལ་ད་ང་རང་ཚོ་བོད་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཅིག་དེ་སྔ་ནས་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་མུ་མཐུད་ཅིག་ཨ་ནི་ཅིག་སྤེལ་ཡ་ཅིག་དང་ད་ནང་བཞིན་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་ཞི་ཅིན་ཕིང་གཙོས་པའི་ཨ་ནི་དམར་ཤོག་གཞུང་གི་ད་གཞུང་འཛིན་པ་ཁོ་རང་ཚོ་ལ་ཅིག་ངོ་རྒོལ་གྱི་ལས་འགུལ་དེ་འདྲས་ཅིག་སྤེལ་ཡོང་དུས་ཙམ་པ་ཨ་ནི་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཁོ་རང་ཚོ་ལ་ཨ་ནི་ཅིག་ང་རང་ཚོ་བོད་པ་ངོས་ནས་ཅིག་རྣམ་པ་སྟོན་ཡ་དེ་གལ་ཆེན་པོ་རེད་ཅིག་མཐོང་གི་འདུག་ད་རིང་གི་རྒྱ་ནག་ནང་གི་ལས་འགུལ་འདི་ལ་རོ། བོད་བུད་མེད་ལྷན་ཚོགས་ངོས་ནས་ད་ཅིག་ག་ལབ་རེད། ལྟ་ཕྱོགས་འདྲ་བོ་འདི་སྤྱིར་བཏང་ད་དམར་ཤོག་གི་ཤུགས་སྣོན་འདི་འདྲའི་ཅིག་འོག་ལ་བསྡད་བསྡད་དུས་རེད་བ། མང་པོ་ཅིག་ད་འདི་ད་འགོ་མ་བཙུགས་ནས་ད་འགོ་མ་བཙུགས་ནས་ད་བཤད་ས་མེད། ད་རིང་འདྲ་བོ་བྱས་ན་ད་འདི་རེད། ཤོག་གུ་དཀར་པོའི་གི་གསར་བརྗེ་ཆགས་བསྡད་རེད་བ། ཤོག་ལྷེ་དཀར་པོའི་གསར་བརྗེ་ཆགས་བསྡད་དུས། ཤེས་འཇོན་ལྡན་པའི་མང་པོ་ཅིག་ཡོད་དུས་གཞོན་སྐྱེས་ད་རིང་འདི་གི་ལངས་ཡས་དེ་གཞོན་སྐྱེས་མང་པོ་ཅིག་ལངས་བསྡད་དུས་རེད་བ། དེའི་ཐོག་ལ་ང་ཚོའི་ངོས་ནས་ད་འགྱུར་བ་ཞིག་འགྲོ་གི་རེད་བསམ་ནས་དེ་འདྲ་ཅིག་ལྟ་གི་ཡོད། གང་ཡིན་ཟེར་ན་ཅིག་སོ་སོའི་གི་སྨྲ་བརྗོད་ད་འགྲོ་བ་མིའི་ཐོབ་ཐང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྨྲ་བརྗོད་རང་དབང་། འགྲོ་སྐྱོད་རང་དབང་ཅིག་ཚང་མ་ཡོད་དུས་དེ་ཚོ་ཚང་མ་མེད་པའི་སྐབས་སུ་ལ་རེད་བ། ད་ཤོག་གུ་དཀར་པོ་ཞིག་ཡར་བསྟན་བསྡད་དུས་རེད་བ། ཨ་ནི་འདི་ལ་ང་ཚོས་ཀྱི་ད་སོ་སོ་ད་བོད་པ་འདྲ་པོ་ཆ་བཞག་པ་ཞིག་ན་འདི་འདྲའི་སྡུག་སྦྱོང་མནར་གཅོད་བ་ལས་དུས་ནམ་སང་ཚོར་ཐུབ་ཡ་ཅིག་ཤོག་གུ་དཀར་པོ་གང་བྱས་ཡོད་མ་རེད། ད་དཀར་པོ་རྐྱང་རེད་དེ་རེད་བ། ཡིན་ནའི་འདུག་ཤོག་གུ་དཀར་པོ་མཐོང་བ་དང་སོ་སོའི་སྨྲ་བརྗོད་རང་དབང་མེད་པ་དེ་ཚང་མ་འདི་བ་གསལ་པོ་ཞིག་སོ་སོའི་ངོས་ནས་སེམས་པ་རང་ནས་ནམ་སང་ཚོར་ཐུབ་ཡ་འདི་འདྲས་བྱེད་དུས་རེད་བ། འདི་ད་རིང་གྱེན་ལངས་འདི་ཧ་ལས་པ་གལ་ཆེན་པོ་ཅིག་འགྱུར་བ་ཏན་ཏན་འགྲོ་གི་ཡོད་པ་ཅིག་ད་ག་ནང་བཞིན་གྱི་བོད་བུད་མེད་ལྷན་ཚོགས་ངོས་ནས་ཅིག་དེའི་ཐོག་ལ་ཡང་ང་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་དགོས་ཡ་དེ། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས། འགྲོ་བ་མི་ཅིག་ཡིན་པའི་ཆ་ནས། གཅིག་མཚུངས་ཀྱི་ཚང་མ་ལ་བདེ་བ་སྡུག་བསྔལ་གཅིག་པ་ཡིན་དུས་རེད་བ། དེ་ལ་ཡང་ང་ཚོས་ཀྱི་མཉམ་རུབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རྒྱ་ནག་ནང་ལོགས་ལ་སྔར་དང་མ་འདྲ་བ་ཅིག་གི་རྒྱ་མི་རིགས་ཀྱི་ངོས་ནས་ད་ཅིག་དམངས་གཙོ་དོན་གཉེར་བ་ཡིན་ན་རེད། སློབ་ཕྲུག་ཡིན་ན་རེད། གཞོན་སྐྱེས་ཁག་ནང་ལོགས་ནས་ད་ངོ་རྒོལ་སྒེར་ལངས་སྐད་འབོད། ང་ཚོ་ནམ་རྒྱུན་མ་འདྲ་བ་ཅིག་ད་ད་རིང་དེ་ལ་ང་ཚོ་གི་མཐོང་བའི་དྲ་རྒྱའི་བརྒྱུད་ལམ་ཁག་ནས་མང་པོ་ཅིག་མཐོང་གི་ཡོད་རེད། འདི་ངོ་རྒོལ་སྐད་འབོད་དེ་ད་ཉི་མ་གཅིག་གཉིས་མིན་པ་བྱས་མུ་མཐུད་ནས་ད་མེད་ད་མ་སོང་ན་ཁོ་ཁྱབ་སྤེལ་གྱི་གནས་སྟངས་འདྲ་བོ་ཅིག་དེ་འདྲས་ང་ཚོ་གིས་མཐོང་གི་འདུག་ཉེ་ཆར་རང་ད་ལྟ་ཞི་ཅིན་ཕིང་ཁོ་ར་སྲིད་འཛིན་གསར་པ་བསྐོས། དབུ་ཁྲིད་གསར་པ་བསྐོས་རེད། བསྐོས་བསྐོས་དེ་འདི་ལ་མི་མང་གི་ངོས་ནས་ཡང་མ་དགའ་བའི་རྣམ་པ་ཅིག་ད། དཔེར་ན་ཆ་བཞག་ན་ཁ་གསལ་པོ་རེད་དོ། ང་ཚོ་སྐད་འབོད་འབོད་སྒྲ་ནང་ལོགས་ལ་ད་དཔེར་ན་ཨིན་སྐད་ནང་ཞུ་བ་ན་ Down with CCP, down with Xi Jinping, step down དཔེ་ཁ་གསལ་པོ་རེད། ད་དེ་ག་རེ་སྟོན་གྱི་ཡོད་ལབ་པ་ན་རྒྱ་མི་རིགས་ཀྱི་ངོས་ནས་རྒྱ་ནག་དམར་ཤོག་གཞུང་ལ་ངོས་ལེན་མེད་པ་ད་ཅིག་དངོས་གནས་ཁོ་ར་འདོད་པ་མ་ཚིམ་པ་ད་ད་ལྟ་ཅིག་ཏོག་དབྱིབས་ནད་ཡམས་ཁ་ལ་འཁྱེར་བྱས་འདུག་གནོན་ཤུགས་སྤྲད་ཡིན་ན་རེད། རང་དབང་འཕྲོག་ཡིན་ན་རེད། ད་ག་རེ་ཡིན་ན་དེ་འདྲའི་གི་གནས་སྟངས་འོག་ལ་རྒྱ་མི་རིགས་ཀྱི་ངོས་ནས་འདུག་སྐད་འབོད་དང་སྒེར་ལངས་བྱེད་ཡོང་དུས། ང་ཚོ་ད་ཅིག་བོད་པའི་འཐབ་རྩོད་པ་ཆ་ནས་ག་འདྲ་འདྲ་བོ་ཅིག་ཚོར་གི་ལབ་པ་ན། དངོས་གནས་ཁོ་ར་ད་རིང་དུས་ཚོད་དེ་ལ་ཁོ་རང་ཚོ་ལ་འདུག་ང་ཚོ་ཁོ་རང་ཚོ་གི་སྐད་འབོད་འབོད་སྒྲ་འདི་ང་ཚོ་འཛམ་གླིང་ཡུལ་གྲུ་ཁག་ག་བ་ག་ས་ལ་ཁྱབ་ཐུབ་ཐུབ་བྱེད་ཀྱི་ང་ཚོ་ལས་འགན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་མང་པོ་ཅིག་འདི་ནང་ལོགས་ལ་ སྐད་འབོད་འབོད་སྒྲ་ནང་ལོགས་ལ་ཡང་དམངས་གཙོ་ཡི་དགོས་ཡོད་ལབ་མཁན་དེ་འདྲ་འདུག་དེ་འདྲ་ཡིན་དུས་ང་ཚོ་དངོས་གནས་ཁོ་རང་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་ད་དེ་འདྲའི་དུས་ཚོད་ལ་ད་ལྟ་ཁོ་རང་ཚོ་གི་ཉེ་ཆར་ཡང་སློབ་ཕྲུག་དེ་འདྲ་གི་སོ་སོ་རྣམ་དཔྱོད་ཀྱི་ཐོག་ནས་ཤོག་དཀར་གྱི་ག་རེ་ཤོག་གུ་དཀར་པོ་སྟོང་པ་ཅིག་འཁྱེར་བྱས་ཡང་དེ་གི་ལས་འགུལ་སྐད་འབོད་ཅིག་ཤུགས་ཆེན་པོ་ཅིག་འགྲོ་བསྡད་འདུག་དེ་ལ་ཡང་ང་ཚོ་གི་ངོས་ནས་རྒྱབ་སྐྱོར་རྣམ་པ་སྟོན་ཡས་ན་རེད། འདི་མ་ཡིན་པའི་གི་ད་ལྟ་Frederick Freeman ཁོ་རང་གི་ཡང་ཅིག་ང་ཚོ་རྩིས་དང་འབྲེལ་བ་ཡོད་རྒྱུ་གི་ཡང་ང་ཚོ་ཨིན་སྐད་ནང་ལ་ཕོར་མུ་ལ་ལབ་ཀྱི་རེད། དེ་འདྲའི་གི་བརྒྱུད་ནས་ཡང་སྐད་འབོད་ག་ལ་འབོད་སྒྲ་རྣམ་དཔྱོད་ཅིག་གསར་པ་བཏོན་པའི་ཐོག་ནས་ཡང་སྐད་འབོད་འབོད་སྒྲ་བྱེད་ཀྱི་འདུག་དེ་ཚོ་ཚང་མ་གཞི་བཞག་ནས་ང་ཚོ་གི་ད་ཨ་ནི་ཅིག་མ་འདྲ་བ་ཅིག་ཡང་ང་ཚོ་གི་སོ་སོ་གི་ངོས་སྒེར་གྱི་ངོས་ནས་ག་རེ་ཚོར་སོང་ལབ་ན། ད་ལྟའི་ཆ་ལ་སྐད་འབོད་འབོད་སྒྲ་བྱེད་མཁན་དང་གཅིག་ས་ལ་བབས་ནས་ངོ་རྒོལ་བྱེད་མཁན་མང་ཆེ་མཐོ་སློབ་ཁག་གི་སློབ་ཕྲུག་བྱས་གཞོན་སྐྱེས་ཁག་རྐྱང་རྐྱང་རེད་དོ། དེ་འདྲ་ཡིན་དུས་དངོས་གནས་ཁོ་རང་ང་ཚོ་གི་ད་གོ་སྐབས་ཡག་པོ་ཅིག་རེད་བསམ་གྱི་འདུག་ཁོ་རང་ཚོ་ལ་ཡིན་ནའི་ང་ཚོ་གི་རྒྱ་ནག་གི་དངོས་ཡོད་གནས་སྟངས་དེ་ཁོང་ཚོ་ད་མགོ་ཚོས་ཀྱི་ཡོད་རེད་ག་ལེ་ག་ལེ། དེ་འདྲ་ཡོད་དུས་དྲ་རྒྱ་གི་ང་ཚོ་རང་དབང་མེད་པ་ནང་ལོགས་ལ་འདི་ནང་ལོགས་ཁ་གསལ་པོ་རེད། ད་ཕྱི་གི་གནོན་ཤུགས་དེ་འདྲ་གང་ཡང་མ་རེད། རྒྱ་ནག་སྲིད་གཞུང་རང་གི་ནོར་འཁྲུལ་བྱས་བྱས་ད་ལྟ་འདི་ནང་ལོགས་ང་ཚོ་མི་མང་པོ་ཅིག་གྲོངས་ཀྱི་འདས་གྲོངས་ཕྱིན་གྱི་འདུག་ཨ་ནི་འདི་སྒང་ལ་ལྟ་རྟོག་ཡག་པོ་བྱེད་ཀྱི་མི་འདུག་རྒྱ་ནག་སྲིད་གཞུང་གི་གནོན་ཤུགས་དཔེ་དམ་དྲག་ཆེ་དྲགས་ཤག་ལབ། འདི་ཚང་མ་ད་རྒྱ་མི་རིགས་ཁོ་རང་ཚོ་ཡི་འདུག་སྔོན་མ་ཡིན་ན་ང་ཚོ་གི་ངོས་ནས་འདུག་ཡ་ཅིག་ལན་སྤྲད་ཡ་ན་རེད། གསལ་བཤད་བྱས་ཡ་ན་རེད། འདི་བྱེད་དགོས་ར། ད་ལྟའི་ཆ་ལ་ད་ཁོ་རང་ཚོ་རང་གི་འདུག་ཡ་སྐད་འབོད་འབོད་སྒྲ་ནང་ལ་ཁ་གསལ་པོ་ལབ་ཡོང་དུས་འདི་ང་ཚོ་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་ད་ལན་གྱི་རྒྱ་ནག་ནང་ལོགས་ལ་ཡང་བྱུང་བཞིན་པའི་གི་ཅིག་དམངས་གཙོའི་གི་འཐབ་རྩོད་རེད། ད་ངོ་རྒོལ་སྒེར་ལངས་མ་ལབ་ནའི་རེད། དེ་ལ་ཡང་ང་རང་ཚོ་གི་བོད་པའི་གི་དེ་གོང་ལ་ཡ་སྤྱིར་བཏང་མང་པོ་ཞུས་པ་ཡིན། ཨ་ནི་གཅིག་དེ་འདྲས་རེད། ང་རང་ཚོའི་གི་རྒྱ་ནག་ནས་ཅིག་ཡང་ཚུར་བསླབ་བྱ་ལེན་དགོས་ཡ་མང་པོ་ཅིག་ཡོད་རེད། རྒྱ་ནག་ནས་ང་རང་ཚོའི་རྩ་ནས་བསླབ་བྱ་ལེན་དགོས་ཡ་མང་པོ་ཅིག་ཡོད་རེད། ཅིག་ད་ལན་གྱི་རྒྱ་ནག་ནང་ལོགས་ལ་ཡ་དེ་འདྲས་ཅིག་ངོ་རྒོལ་བྱུང་དུས་ཙམ་ལ་ཡ་ང་རང་ཚོ་གི་བོད་པའི་གི་ད་ཅིག་ལྷག་པར་དུ་བོད་ནང་ལོགས་ལ་ཡ་གཞིས་བཞུགས་བོད་པ་ཚོ་རེད། ཨ་ནི་བཙན་བྱོལ་ལ་ཡ་ཡོད་པའི་བོད་པ་ཚོ་གི་ཅིག་ད་རྒྱ་ནག་མི་མང་དེ་འདྲས་མང་པོ་ཅིག་མྱངས་དུས་ཙམ་ལ་ཡ་ཁོ་རང་ཚོ་གི་མི་ད་ང་རང་ཚོ་1989་ལོ་ལ་ཡ་རྒྱ་ནག་མི་མང་གི་འཐབ་རྩོད་དེ་བརྒྱུད་རིམ་ནང་ལོགས་ལ་ཡ་ང་རང་ཚོ་གི་མི་མང་གི་དེ་ལ་ཡ་སོ་སོའི་གི་གཟུགས་པོ་བློས་བཏང་ཡ་རེད། དུས་ཚོད་བཏང་ཡ་རེད། དེ་ག་ནང་བཞིན་གྱི་ད་རྒྱ་ནག་གཞུང་ནས་ཅིག་ཊེང་རེ་ནས་བཏང་ནའི་རེད། ཅིག་ད་མེ་མདའ་གཞུ་ནའི་རེད། ཡིན་པ་ཡིན་ནའི་ལས་དེ་ལ་གདོང་ལེན་བྱས་བྱས་ནས་འཐབ་རྩོད་བྱེད་དུས་ཙམ་ལ་ཡ་ད་ལྟ་ཡིན་པ་ཡིན་ནའི་ལས་དེ་གི་འཐབ་རྩོད་འདི་གསོན་པོ་ཡིན་པ་གསལ་པོ་སྟོན་བསྡད་ཡོད་རེད། འདི་གིས་ང་རང་ཚོ་གི་བོད་པ་ཚོ་ཡིན་པ་ཡིན་ནའི་ལས་དེ་ལས་འདི་ནས་ཅིག་དཔེ་བླང་ཡ་ཡག་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེ་བ་བཟང་ས་ནི་ད་དངོས་གནས་ཁོ་རང་འགྱུར་བ་ཆེན་པོ་ཐེབས་ཆོག་ག་བསམ་མེད་དེ་འདྲས་ཅིག་སོ་སོ་ཚོར་བ་ཅིག་སླེབས་ཀྱི་འདུག་ད་ཡིན་ནའི་ང་ཚོ་ཡང་ཨིན་སྐད་ནང་ལོགས་ལབ་ན་དངོས་གནས་བསམ་བློ་རེ་ཤ་ནལ་ལི་ལབ་ར་ང་ཚོས་བཏང་བ་ན་འགྱུར་བ་ཆེན་པོ་ཐེབས་དེ་ཏིས་ཅིག་ཁག་པོ་ད་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་འདི་སྔོན་ལ་ངས་ད་ལྟ་འདི་ཞུ་ན་ཞིག་ཞི་ཅིན་ཕིང་ཁོ་རང་གིས་ལོ་5་ཡང་བསྐྱར་དུ་བདམས་ཐོན་བྱུང་ར། བདམས་ཐོན་བྱུང་བ་མ་ཟད་ད་ལོ་5་ནང་ལོགས་སྲིད་ཇུས་ནང་ལོགས་ལ་ཁོ་རང་གི་དཔེ་ད་སྲིད་ཇུས་ངན་པ་དེ་འདྲ་འདུག་དམ་དྲག་ཤུགས་ཆེ་རུ་བཏང་ཡ་ན་རེད། རྒྱ་མི་རིགས་ཀྱི་ང་ཚོ་ལ་རྒྱ་སེང་གོ་ལ་ད་ཅིག་ཨིན་སྐད་ནང་ལོགས་ང་ཚོ་སི་ནི་སའི་ཛེ་ཤན་འདི་དཔེ་ཤུགས་ཆེན་པོ་འདུག་དེ་འདྲའི་སྐབས་ལ་ཡ་ད་གནོན་ཤུགས་འདི་སྔར་ལས་ལྷག་ག་ཅིག་ཡོད་པ་འདི་ཁ་གསལ་པོ་ར། འདི་སྐབས་ལ་འདི་ཚོ་ཚང་མ་གཞི་བཞག་ནས་ད་འགྱུར་བ་ཆེན་པོ་ཅིག་ཐེབས་ཀྱི་ཐེབས་པའི་ལ་ཡང་འདི་གི་ངོས་ནས་ཡང་ག་ལོར་ང་ཚོ་འདི་བཀག་ཡ་དང་མ་སོང་ན་དམ་དྲག་ཅིག་ནས་ཡོང་གི་རེད་བསམ་གི་འདུག་ཡིན་ནའི་རེ་བ་བཟང་ས་ནས་བྱས་ན་འགྱུར་བ་དང་མ་སོང་ན་མི་གི་སེམས་ནང་ལོགས་ལ་སེམས་འགུལ་ཤུགས་ཆེན་པོ་ཅིག་ཐེབས་ཡོད་རེད་བསམ་གི་འདུག་ག་ཅི་ལབ་ན་དྲ་རྒྱ་བརྒྱུད་ལམ་ཁག་ནང་ལོགས་ན་ཡིན་ནའི་རེད། ཚང་མ་ནང་ལོགས་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ནས་ད་ངེད་ཀྱི་དཔེ་མཚོན་ཅིག་ཞུ་བ་ན་ནམ་རྒྱུན་རྒྱ་གར་གསར་འགྱུར་ནང་ལོགས་ལ་རྒྱ་ནག་གི་གནས་ཚུལ་འདི་གམ་ཅིག་སླེབས་ཐུབ་ཀྱི་མ་རེད། ད་ཉེ་ཆར་འདི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་དང་ཡང་སློབ་ཕྲུག་རང་གི་སྐད་འབོད་དེ་འདྲ་བྱུང་དུས་རྒྱ་གར་གྱི་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་མང་པོ་ཅིག་སླེབས་ཀྱི་འདུག་དེ་ག་རེ་སྟོན་གྱི་ཡོད་ལབ་ན་ད་རང་བཞིན་གྱི་ཡང་དོ་སྣང་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་ར། ང་ཚོ་རྒྱལ་སྤྱིའི་གི་དོ་སྣང་སླེབས་རྒྱ་ནག་ནང་ལོགས་དེ་སྔོན་འགྲོ་བ་ཅིག་ན་མང་ཆེ་ད་ང་ཚོ་བོད་པའི་གནད་དོན་དེ་ཡར་སླེབས་ལ་ང་ཚོ་མཚམས་མཚམས་དཀའ་ལས་ཁག་པོ་འགྲོ་ཆགས་བསྡད་འདུག་ད་ང་ཚོ་གི་རྒྱ་ནག་ནང་ལོགས་ལ་གནམ་བདེ་སྒོ་མོ་གི་དེ་ང་ཚོ་ད་བྱུང་ནས་བྱས་ནས་ད་ལྟ་བར་དུ་དེ་གི་སྐད་འབོད་ཅིག་ང་ཚོ་གི་དབྱིན་ཇི་ནང་ལོགས་ལ་དེ་ལས་ར་མེག་ནི་ཊིའུ་ཌི་ང་ཚོ་གི་ཚད་གཞི་དེ་འདི་སྔར་ལས་མ་ད་ཕ་གི་དུ་ཆེན་པོ་མེད་ནས་འདི་འགྲོ་ཆགས་ཡ་གི་ང་ཚོ་རེ་བ་ཡོད་རེད་ལབ་ཡ་ཅིག་ཡོད་ར། དེ་འདྲ་ཡིན་དུས་འགྱུར་བ་ཐེབས་ཀྱི་རེད་ལབ་ན་དངོས་གནས་འགྱུར་བ་ཐེབས་པའི་གི་ཡང་རེ་བ་འདུག་ལབ་ཞུ་ཡ། སྤྱིར་བཏང་ ད་ཅིག་གཞུང་འདི་ཁོ་ར་རྒྱ་ནག་དམར་ཤོག་གཞུང་ཡིན་དུས་ཙམ་པ་དེ་ཚོ་སོ་སོ་ངོས་ནས་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་འགྱུར་བ་ཞེ་པོ་འགྲོ་གི་མ་རེད་བསམ་གྱི་འདུག་གང་ཡིན་ལབ་ན་དེ་སྔ་ཨ་ནི་ཅིག་པེ་ཅིང་གི་ལས་འགུལ་རེད། ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ལས་འགུལ་གཉིས་སུ་བྱུང་དུས་ཙམ་པ་ཨ་ནི་ཅིག་དམིགས་བསལ་གྱི་འགྱུར་བ་ཤུགས་ཆེན་པོ་གང་ཡང་འགྲོ་ཐུབ་ཡོད་མ་རེད། ཨ་ནི་ད་ལྟའི་ཆ་ལ་ཅིག་གཞུང་འཛིན་དེ་ཚོ་ལྟ་བ་མཁྲེགས་དྲགས་བྱས་ཨ་ནི་ཅིག་ཞེ་པོ་འགྱུར་བ་འགྲོ་གི་མ་རེད་བསམ་གྱི་འདུག་ཡིན་པས་ནས་ཨ་ནི་ཅིག་རེ་བ་ཡག་ས་ནས་བརྒྱབ་དུས་ཙམ་པ་ཨ་ནི་རེ་བ་བརྒྱབ་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ཅིག་རེ་བ་བརྒྱབ་ཆོག་གི་རེད་བ། ང་དེ་རིང་འདི་ལ་འགྱུར་བ་ཤུགས་ཆེན་པོ་ལབ་ནས་ལམ་སང་ཁོ་ར་ཨ་ལོག་རྒྱག་ཡ་དེ་དཀའ་ལས་ཁག་པོ་རེད། ཁོ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཞིག་རེད་བ། སྟོབས་ཆེན་རྒྱལ་ཁབ་ཡིན་པ་བརྟེན་ནས་ང་ཚོ་ཧན་ད་པ་དང་ཞུ་གཏུག་ལས་འགུལ་དེ་ག་སྤེལ་འདི་སྐོར་དེ་རྒྱལ་སྤྱིའི་གི་ཅིག་མི་སྣ་ཐོག་ནས་ཅིག་ལམ་སང་ཁ་ཐུག་བཤད་ཚུགས་ཡ་དཀའ་ངལ་ཁག་པོ་ཞིག་ཡོད་དུས། ཕ་གི་ལ་རང་དབང་ད་མེད་དུས་གྱེན་ལངས་ཅིག་གནང་འདི་ད་1989ལ་ད་གནམ་བདེ་སྒོ་མོའི་གི་ཐང་ཆེན་གི་དེ་སློབ་ཕྲུག་ཚོ་ནས་དེ་གྱེན་ལངས་གནང་རེད། དེའི་རྗེས་ལ་ད་ལོ་གསུམ་ཟླ་གསུམ་རྒྱ་ལ་ཡང་སྒོས་གྱེན་ལངས་ཆེན་པོ་ཞེ་པོ་ཞིག་ད་རིང་འདྲ་པོ་ཆ་བཞག་ཞིག་ན། དམིགས་བསལ་གྱི་འདི་གཅིག་ཞུས་སོང་། འདི་མཉམ་དུ་ལ་ཞོར་འཕྲོས་ལ་རེད་བ། ད་རིང་ཤོག་ལྷེ་དཀར་པོའི་གི་གྱེན་ལངས་དེ་གསར་བརྗེ་དེ་བུད་མེད་ཅིག་བྱེད་དུས་དེ་ཡང་ང་ཧང་སང་ཡ་འདྲ་པོ་ཞིག་དེ་འགོ་བཙུགས་ཡ་དེ་བུད་མེད་ཅིག་ཆགས་བསྡད་འདུག་བ། འདི་གལ་ཆེན་པོ་གཅིག་བྱས། ད་ནང་བཞིན་གྱི་ད་རིང་གཞོན་སྐྱེས་ཚང་མ་ལ་དེང་དུས་ཀྱི་སློབ་སྦྱོང་ཅིག་ཡོད་དུས། ད་དམར་ཤོག་གི་མཁྲེགས་བཟུང་འདི་དང་ད་ནང་བཞིན་ཁོང་ཚོའི་བྱ་སྤྱོད་འདི་བདེ་གི་མེད་པ། འགྲོ་བ་མིའི་ཐོབ་ཐང་ཡོད་པ་ཧ་གོ་ནས་སོ་སོས་ཀྱི་མགོ་ཚོས་ནས་དེ་འདྲས་ཅིག་གྱེན་ལངས་བྱེད་དུས་འགྱུར་བ་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་འགྱུར་བ་འདི་ད་ད་ལྟའི་ཆ་ལ་ཡ་ཅིག་སྐད་འབོད་དང་ངོ་རྒོལ་བྱུང་བཞིན་པ་འདི་འགྱུར་བ་ཤུགས་ཆེན་པོ་ཞིག་རེད། འདི་ཁོ་ར་འདི་ཡིན་དུས་ཙམ་ལ་ཡ་དེ་སྔ་ང་ཚོ་1989ལ་ཡ་འགྱུར་བ་འདི་འདྲས་ཅིག་ད་ངོ་རྒོལ་ཞི་བའི་ཅིག་མང་གཙོའི་འཐབ་རྩོད་རེད། དེ་འདྲའི་མི་མང་སྒེར་ལངས་ཅིག་བྱུང་བ་རེད། འདི་བྱུང་བ་གཞི་བཟུང་གིས་ད་89ནས་བྱུང་བའི་ནས་བྱས་བྱས་ནས་ད་ལྟ་བར་དུ་ཨ་ནི་ཅིག་རྒྱ་ནག་ནང་ལོགས་ལ་ཡ་དེ་འདྲའི་ངོ་རྒོལ་ཞེ་པོ་ཅིག་མེད་དུས་ཙམ་ལ་ཡ་མི་མང་བསམ་པ་ཅིག་ད་རྒྱ་ནག་མི་མང་ཡིན་ནས་ཅིག་ད་རྒྱ་ནག་གཞུང་ལ་ཡ་རྒྱབ་སྐྱོར་བྱེད་པའི་རྣམ་པ་ཚོ་ཞིག་མཐོང་བསྡད་ཡ་རེད། དེ་ག་ནང་བཞིན་གྱི་རྒྱ་ནག་མི་མང་ཡིན་པ་ཡིན་ནའི་ལས་ཅིག་རྒྱ་ནག་གཞུང་ལ་ཡ་ད་མགོ་སྒུར་བའི་རྣམ་པ་ཚོ་ཞིག་མཐོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་ད་ལན་གྱི་སྐད་འབོད་དང་ངོ་རྒོལ་ཞི་བའི་ངོ་རྒོལ་དེ་བྱུང་ཡ་དེ་བོད་པ་གཅིག་པོ་མ་རེད། སྤྱིར་བཏང་རྒྱལ་སྤྱི་ལ་ཡ་བརྡ་ལན་གསལ་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད། འདི་བརྡ་ལན་འདི་རྒྱ་ནག་མི་མང་གིས་ཁོ་རང་ཚོའི་གི་མང་གཙོ་ལ་འདུན་པ་རེད། དེ་ག་ནང་བཞིན་གྱི་སོ་སོའི་གི་མི་རིགས་ཀྱི་འཐབ་རྩོད་འདི་འགྲོ་བ་མིའི་རིགས་འཐབ་རྩོད་འདི་ཨ་ནི་མུ་མཐུད་བྱས་ནས་ཨ་ནི་ཡོད་པ་འདི་གསལ་པོ་སྟོན་བསྡད་ཀྱི་ཡོད་རེད། དེ་ཏན་ཏན་སེལ་ཐུབ་ཀྱི་རེད་ཟེར་བ་འདུག་ར། སོ་སོ་འདྲ་བོ་ཡིན་ན་ཡིད་ཆེས་གཙང་མ་གཙང་རྐྱང་ཡོད། དམངས་གཙོ་ལབ་དུས་ཚང་མ་སོ་སོ་ལ་རང་དབང་ཡོད་པ། འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་ཡིན་དུས། དེ་ནང་བཞིན་གྱི་དམངས་གཙོ་ལབ་དུས་ཕར་ཚུར་སྐད་ཆ་ལམ་སང་དྲག་གནོན་བྱས་ཡ་དེ་མ་རེད་བ། དམངས་གཙོ་ལབ་དུས་ཚང་མ་སྐད་ཆ་བཤད་གང་ཐུབ་ན་ཡིན་ནའི་བསམ་ཤེས་བྱས་རེད་བ། དེ་ཡིན་དུས་རེད་བ། བོད་དོན་བདེན་མཐའ་སེལ་གྱི་རེད་བསམ་པའི་ཅིག་ང་སྔོན་མ་ནས་རེད། ད་རིང་གསར་པ་ཙམ་མེད། ད་རིང་ཅིག་གཞི་རྒྱ་ཆེ་པོའི་ཅིག་གྱེན་ལངས་ཞེ་པོ་བྱུང་ནས་ཅིག་འདི་འདྲའི་ཅིག་སེལ་གྱི་རེད་བསམ་ཡས་འདི་རྩ་བ་ཉིད་ནས་དང་པོ་ནས་རང་ལས་འགུལ་འདིའི་ནང་ལ་བོད་ཀྱི་བུད་མེད་ལྷན་ཚོགས་སྒྲིག་འཛུགས་འདིའི་ནང་ལ་ད་སྔོན་མ་ནས་ད་ལོ་བཅུ་ཕྲག་གོང་ནས་ང་འདིའི་ནང་ལ་ལས་ཀ་བྱེད་བསྡད་དུས། སོ་སོ་ལ་ཡིད་ཆེས་གཙང་མ་བྱོས། ག་ཟེར་ན། རྫུན་མ་ཅིག་བཤད་པ་ཞིག་ན་ཐ་མའི་མི་གཅིག་གིས་རྫུན་མ་ཅིག་བཤད་པ་ཞིག་ན་དེ་ཏག་ཏག་ཁུངས་འཁྱོལ་གྱི་མེད་བ། གསལ་པོ་གསལ་རྐྱང་འདུག་དེ་རྒྱལ་ཁབ་སྟོབས་ཆེན་པོ་ཞིག་རེད། དེ་ནང་ལ་སློབ་སྦྱོང་ཤེས་འཇོན་གཉིས་ལྡན་གྱི་མང་ཚོགས་མང་པོ་ཅིག་སྐྱེད་སྲིང་ཡོང་བསྡད་པ་རེད། དེ་དུས་ང་ཚོའི་ངོས་ནས་ད་ཅིག་བོད་པའི་ངོས་ནས་ག་དུས་ནས་ང་ཚོས་རེ་བ་རྒྱག་བསྡད་དགོས་རེད། རེ་བ་རྒྱག་པ་ནང་བཞིན་གྱི་གྲུབ་འབྲས་ཐོན་གྱི་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཡོད། ད་ལྟ་རྒྱ་ནག་ནང་ལོགས་ལ་ངོ་རྒོལ་དེ་འདྲ་ཅིག་བྱས་བསྡད་དུས་ཙམ་པ་དམངས་གཙོ་རྒྱལ་ཁབ་ལ་འགྱུར་ཐུབ་ཀྱི་ཡོད་མེད་དེ་ད་ཤུལ་ལ་ལྟ་ཡ་རེད། ཡིན་པས་ནས་ད་ཅིག་རྒྱ་ནག་དེ་གལ་སྲིད་དམངས་གཙོ་གི་རྒྱལ་ཁབ་ཅིག་འགྱུར་ཐུབ་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་བོད་པ་དེ་ལ་ཅིག་རང་དབང་རང་བཙན་འཐབ་རྩོད་ཀྱི་ནང་ལོགས་ལ་རྒྱལ་ཁ་ཅིག་ཐོབ་ཀྱི་རེད་བསམ་གྱི་ཡོད། དེ་ལ་གང་ཡིན་ཞུས་པ་ཡིན་ན་ད་ང་རང་ཚོ་གི་ལོ་70ལྷག་ནང་ལོགས་ལ་འཐབ་རྩོད་བྱས་བསྡད་ཡ་དེ་ཅིག་གཞི་རྩའི་ཐོབ་ཐང་འགྲོ་བ་མིའི་ཐོབ་ཐང་མི་འདུག་སྐད་ཡིག་གི་རང་དབང་མི་འདུག་ཅིག་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མི་འདུག་ཅིག་དམངས་གཙོའི་རྒྱལ་ཁབ་ནང་ལོགས་ལ་ཕྱི་ལོགས་ཁག་ལ་ཆ་ཚང་དེ་འདྲའི་རྒྱ་ནག་ལ་དེ་འདྲའི་མི་འདུག་ཞུས་བསྡད་ཙམ་པ་ཨ་ནི་ཅིག་རྒྱ་ནག་ཁོ་རང་ཚོ་གལ་སྲིད་དམངས་གཙོ་རྒྱལ་ཁབ་ཅིག་ཆགས་པ་ཡིན་ན་ང་རང་ཚོ་གི་རྩ་བའི་ཅིག་བསམ་བློ་ནང་ལོགས་ལ་ལྟ་གྲུབ་ཅིག་ཡོད་པ་དེ་ཨ་ནི་ཁོ་རང་ཚོ་གི་དམངས་གཙོ་རང་ཡིན་དུས་ཙམ་པ་དམངས་གཙོ་རྒྱལ་ཁབ་ཅིག་ནང་ལོགས་ལ་ཅིག་དམངས་གཙོ་ཅིག་བཙུགས་པ་ཡིན་ན་དེ་ལ་ཕལ་ཆེར་ཁེ་ཕན་ཡོང་གི་རེད་བསམ་གི་འདུག་ད་རྒྱ་ནག་དམངས་གཙོ་ལབ་དུས་ཙམ་ལ་ཡ་དེ་ང་རང་ཚོའི་གི་ཤེལ་སྒོ་ནང་མོག་མོག་བཟོ་འདྲ་ཆགས་བསྡད་ར། ང་རང་ཚོ་ད་ལྟའི་ཆ་ལ་ཡ་རྒྱ་ནག་དམངས་གཙོའི་རྒྱལ་ཁབ་ནི་མ་རེད། ད་ཡིན་པ་ནི་ལས་རྒྱ་ནག་གཞུང་གིས་ང་ཚོ་དམངས་གཙོ་ཞིག་ཡིན་བྱས་བྱས་ཁོ་རང་ཚོས་བཤད་བསྡད་ཀྱི་ཡོད་རེད། ཡིན་པ་ནི་ལས་ད་ང་རང་ཚོ་གི་མང་གཙོའི་རྒྱལ་ཁབ་རེད། མང་གཙོའི་གི་ད་ལྟ་གྲུབ་ག་འདྲས་ཅིག་མར་རྒྱ་ནག་ནང་བལྟས་པ་ཡིན་ནའི་འདི་འདྲས་ཅིག་རྙེད་ཡ་མེད་པའི་གི་རྣམ་པ་དེ་གསལ་པོ་རེད། ད་ཡིན་པ་ནི་ལས་ད་ལྟའི་ནང་ལོགས་ད་ལྟའི་གི་གནས་སྟངས་འདི་ལ་ཡ་ཅིག་བལྟས་པ་ཡིན་ན་ཅིག་ང་རང་ཚོ་གི་ཕྱི་མིག་བལྟས་པ་ཡིན་ནའི་གཅིག་པ་རེད། ད་རྒྱ་ནག་གི་རྒྱལ་རབས་ནང་ལོགས་ལ་1989་རེད། ལྷག་པར་དུ་ད་ཅིག་རྒྱ་ནག་ནང་ལོགས་ལ་ཡ་དམངས་གཙོའི་འཐབ་རྩོད་བྱེད་མཁན་གང་ཟག་ཡིན་པ་ཡིན་ནའི་རེད། ཚོགས་པ་ཡིན་པ་ཡིན་ནའི་ཅིག་དམངས་གཙོའི་འཐབ་རྩོད་ག་འདྲས་འདྲ་བོ་ཅིག་སླེབས་པ་ཡིན་ནའི་དེ་ལ་ཡ་ཨ་ནི་ཅིག་རྒྱ་ནག་དམར་པོའི་གཞུང་གི་གདོང་ལེན་བྱེད་སྟངས་འདི་ང་རང་ཚོ་གིས་གསལ་པོ་ཤེས་བསྡད་ཡོད་རེད། ཅིག་ད་མི་མང་ཁ་བཀག་ཡ་རེད། དེ་ག་ནང་བཞིན་གྱི་མི་མང་དམར་གསོད་བཏང་ཡ་རེད། དེ་འདྲས་ཀྱི་ཐབས་ཇུས་ངན་པ་ཅིག་བེད་སྤྱོད་བཏང་བྱས་བྱས་ནས་དམངས་གཙོ་འདི་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་ཏོག་ཙམ་ཁག་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ལས་ད་གལ་སྲིད་དམངས་གཙོའི་རྒྱལ་ཁབ་ཅིག་ཆགས་པ་ཡིན་པ་ཡིན་ན། འདི་ང་རང་ཚོ་གི་ཆགས་པ་ཡིན་ན། འདི་ཁོ་རང་ཆགས་པ་དང་འདི་སྐབས་ཀྱི་གནས་སྟངས་འདི་ལ་ཡ་ཅིག་ལྟ་དགོས་མང་པོ་ཞིག་ཡོད་རེད། ཡིན་པ་ཡིན་ནའི་ལས། ད་ལྟའི་གི་ང་ཚོ་རྒྱ་ནག་དམངས་གཙོ་ཆགས་པ་ཡིན་ནའི་ང་ཚོ་ལ་ཡ་དེ་འདྲས་ཅིག་རག་གི་རེད། དེ་འདྲས་ངས་དམིགས་བསལ་གྱི་བཤད་ཐུབ་ཡ་ཡོད་མ་རེད་ལ། འདི་ང་རང་ཚོ་གི་མ་འོངས་པའི་གི་ཚོད་དཔག་འདི་ཁག་པོ་རུ་ཆགས་བསྡད་འདུག་རྒྱ་ནག་མི་མང་ཡིན་པ་ཡིན་ནའི་ལས་དེ་འདྲས་ཀྱི་ཚོད་དཔག་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་ཡིན་ནའི་ཚོད་དཔག་ཁག་པོ་རུ་ཆགས་བསྡད་ཤག་ཨ་ནི་སྤྱིར་བཏང་ནས་རྒྱ་ནག་དམངས་གཙོ་ཆགས་པ་ཡིན་པ་ཡིན་ན། ཨ་ནི་དེ་འདྲས་ཅིག་ལབ་དུས་ཙམ་ལ་ཡ་ཏོག་ཙམ། ང་རང་ཡིན་པ་ཡིན་ནའི་ལས་ད་ལྟ་བར་དུ་འདི་འདྲས་ཅིག་དྲན་ཡང་དྲན་མ་སོང་། ཏོག་ཙམ་ཁག་པོ་རུ་ཆགས་བསྡད་ཤག་ད་རྒྱ་ནག་དམངས་གཙོ་ལབ་ན། རྒྱ་ནག་ནང་ལོགས་ལ་ཡ་ད་ཅིག་ཆབ་སྲིད་འགྱུར་བ་གཅིག་པོ་མ་རེད། ཅིག་སྤྱི་ཡོངས་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་དགོས་ཀྱི་ཡོད་ར། དེ་ད་ལྟའི་ཆ་ལ་ཡ་ཏོག་ཙམ་ཁག་པོ་རུ་ཕྱིན་མེད་འགྲོ། གོང་དུ་ཞུས་ནང་བཞིན་ཡང་ད་ལྟ་སྐད་འབོད་འདི་གི་བརྟེན་བྱས་ཡང་ལམ་སང་དམངས་གཙོ་ཆགས་ཡ་ད་རྒྱ་ནག་འདི་ཡང་ང་ཚོ་གི་བསམ་བློ་ཡག་པོ་ནང་ཁག་པོ་ཏོག་ཙམ་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་རྒྱ་ནག་འདྲ་བོ་ཅིག་ཆ་མཚོན་པ་ན་དམར་ཤོག་ཚོགས་པ་ག་ཅིག་ད་ལྟ་ད་ཁོ་རང་ཚོ་འདུག་ད་ཨིན་སྐད་ནང་ལ་པོ་ལི་བུ་རོ་རེད། པོ་ལི་བུ་རོ་ལབ་ར། ཁོ་རང་ཚོ་མི་ཁ་ཤས་ཅིག་འདུག་ཟིན་ནས་བསྡད་ཡོད་ར། དེ་འདྲ་ཡིན་དུས་ཡང་དེ་སྔོན་ན་འཆར་གཞི་བཏིང་ཡས་དང་དེ་ཚོ་ལོ་5་གི་འཆར་གཞི་གཏན་འབེབས་བྱས་དང་དེ་ཚོ་ཆ་ཚང་ཅིག་བྱུང་ཚར་བ་རེད། ཡང་བསམ་བློ་གཞན་པ་ཅིག་བཏང་བ་ཡིན་ན། ང་ཚོས་ད་ཁོ་རང་ཚོའི་དབང་ཆ་དང་དབང་ཚད་དང་མ་སོང་ན་མི་ཁ་ཤས་ཅིག་ལག་པ་ལ་ཡོང་དུས། ད་འདི་ཡང་མི་མང་གི་འདུག་སྐད་འབོད་ངོ་རྒོལ་ཞི་རྒོལ་འདི་ཞི་བའི་ངོ་རྒོལ་བྱས་ནས་ད་དམངས་གཙོ་དོན་གཉེར་བ་དང་ཚང་མ་འགྲོ་བ་མིའི་ཐོབ་ཐང་རྩོད་མཁན་ཡིན་ན་རེད། སུ་ཡིན་ན་དེ་འདྲའི་ཆ་ཚང་འདྲ་ཅིག་ཡར་ལངས་པ་ཡིན་ན་ང་ཚོ་གི་སྐད་འབོད་ངོ་རྒོལ་བྱེད་པ་ཡིན་ན་ཡང་འདི་གི་དངོས་གནས་ཁོ་ར་ད་ལྟ་འདྲ་ཅིག་ནས་ཞི་ཅིན་ཕིང་དང་ཁོ་རང་གི་འདུག་ག་ལོར། ད་དབང་ཆ་ལ་དངོས་གནས་ཁོ་རང་དབང་འཛིན་ལ་ཅིག་ཉེན་ཁ་འདུག་བསམ་མེད་ཀྱི་སེམས་འཚབ་ཅིག་ངས་སླེབས་བསྡད་ཡོད་རེད་བསམ་གི། དེ་འདྲའི་སྐབས་ལ་ཡང་ད་དངངས་སྐྲག་ཅིག་ག་རེ་ཡོད་རེད། ང་ཚོ་དངོས་གནས་ཁོ་རང་རྒྱ་ནག་ནང་ལོགས་དམ་དྲག་ཤུགས་ཆེ་རུ་བཏང་གི་ཡོད་རེད། གནས་ཚུལ་བརྒྱུད་ལམ་ཁག་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་ད་ལྟ་འགྲོ་བསྡད་ཤག་དཔེར་ན་ཆ་བཞག་ན་ད་ལྷོད་ཡངས་བཏང་སྲིད་ཀྱི་རེད་ལབ་ཡ་ཅིག་ར། ལྷོད་ཡངས་བཏང་ཡ་དེ་དངོས་གནས་རེད་མ་རེད་ལབ་ཡ་ཅིག་ང་ཚོ་རྒྱ་ནག་དམར་ཤོག་གཞུང་འདི་ག་ཚོད་ཅིག་གི་མ་བིན་ཡིན་པ་ང་ཚོ་ཧ་གོ་གི་ཡོད་ར། ད་མི་མང་ལ་ཅིག་གོ་བརྡ་གཡོ་ཡ་ཡིན་ན་རེད། ཡང་ད་ལྟའི་གནས་ཚུལ་དེ་དེ་གཞི་མ་བྱ་མའི་ཆེད་དུ་ཁོང་ཚོ་གི་འདུག་གནས་ཚུལ་བཀྲམ་གི་ཡོད་ན་རེད། དེ་ང་ཚོ་ད་ལྟ་གསལ་བོ་ཅིག་ལབ་ཐུབ་མི་འདུག་ཡིན་ནའི་མུ་མཐུད་ནས་སྐད་འབོད་བྱུང་ཡས་དེ་ད་ང་ཚོ་གི་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ལྟ་ད་ས་ཆ་གནད་འགག་ཆེ་ཆེ་པེ་ཅིང་ཤང་ཧའེ་ཆེ་ཨ་ནི་ཏིང་ཧྭ་ཡུ་ནི་ཝར་སི་ཊི་ད་ག་ལ་མཐོ་སློབ་ཁག་འདི་ཚོ་ཁག་མང་པོ་ཅིག་ནང་སྐད་འབོད་ངོ་རྒོལ་བྱེད་དུས་འདི་ཙམ་དུ་མ་ཟད་ད་འདི་རྒྱ་ནག་རང་ནང་ལོགས་རང་འདི་མ་ཡིན་པའི་རྒྱ་ནག་ཕྱི་ལོགས་ལ་རྒྱ་མི་རིགས་ཀྱི་ད་སློབ་ཕྲུག་ཡོད་ར། རྒྱ་ནག་གི་སློབ་ཕྲུག་སློབ་སྦྱོང་བྱེད་མཁན་ཁོ་རང་ཚོ་ཡིན་ན་འདུག་སེ་ཡ། སྐད་འབོད་ནང་མཉམ་ཞུགས་བྱས། ནམ་རྒྱུན་འདྲ་བོ་བྱས་ན་ཏིས་ཅིག་གཞུང་ལ་ཁོ་རང་ཚོ་གཞུང་ལ་ད་རྒྱལ་ཁབ་ལ་ད་དམིགས་བསལ་གྱི་ཞི་ཅིན་ཕིང་ལ་ངོ་ལོག་རྒྱག་ཡ་དེ་ཞེད་སྣང་དང་ཅིག་ཡང་དངངས་སྐྲག་འདྲ་བོ་ཅིག་ཡོད་པ་དང་ད་རེས་ཆ་ལ་འོང་དེ་མེད་སྐྱོ་འདྲ་བོ་ཅིག་ད་མང་པོ་ཅིག་དངོས་གནས་ཁོ་ར་ད་སོ་སོ་ག་འདྲས་ལབ་དགོས་རེད། ད་ཚང་མ་བློས་བཏང་བ་འདྲ་བོ་བྱས་ནས་ར། སྐད་འབོད་འབོད་སྒྲ་བྱས་ནས་ར་དེ་སྐད་འབོད་ཁ་གསལ་པོ་དཔེ་དམངས་གཙོ་དགོས་ལབ་ད་དེ་ཚོ་སྔར་ལས་ལྷག་པ་ཅིག་བྱུང་མ་མྱོང་ཡོད་དུས་ད་འགྱུར་བ་ཆེ་ཆུང་ལ་མ་ལྟོས་པ་དངོས་གནས་ཁོ་ར་ཏན་ཏན་འདི་གི་ཁྱད་པར་ཤུགས་ཆེན་པོ་ཅིག་བཟོ་རེད་བསམ་གྱི་འདུག་མི་གི་བསམ་བློ་འགྱུར་བ་ད་ཐེབས་པ་ཡིན་ན་རེད། ཅིག་ནམ་རྒྱུན་ང་ཚོ་ད་ཨིས་ཏུར་ཀི་སི་ཐན་ཡིན་ན་རེད། ཡུ་གུར་མི་རིགས་རེད། བོད་མི་རིགས་རེད། ཨ་ནི་ད་ལྟ་རྒྱ་ནག་མངའ་འོག་ལ་ཡོད་པའི་གི་རྒྱལ་ཁབ་མང་པོ་ད་ཏའེ་ཝན་ཡིན་ན་རེད། ཧོང་ཀོང་ཡིན་ན་རེད། འདི་སྒང་ལ་ཡ་རྒྱ་མི་རིགས་ཁོ་རང་ཚོ་གི་ལྟ་སྟངས་བརྗོད་ར་འདི་དངོས་གནས་ཏིས་ཅིག་ངེད་ཀྱི་འགྱུར་བ་ཐེབས་ཀྱི་རེད་བསམ་བསམ་གྱི་ཡང་རེ་བ་ཅིག་བྱེད་ཀྱི་ཡོད། ངེད་ཀྱི་ཧ་ད་ མངའ་སྡེ་གི་སྐད་ཆ་བཤད་དགོས་མ་རེད། རྒྱལ་ཁབ་རྒྱལ་ཁབ་སྐད་ཆ་བཤད་དུས་རེད་བ། མངའ་སྡེ་ནང་ལ་ཡོང་ཆོག་དེ་ཆོས་ཉིད་རེད། ནང་གཅིག་ལ་ཡིན་ནའི་རེད་བ། གཅིག་མ་འགྲིག་པ་དང་གཅིག་ཡོད་པ་རེད། བཀྲ་ཤིས་པ་དང་གཅིག་ད་ས་ཆུ་ཐོབ་ད་གནས་ཚུལ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། མི་ཅིག་ཡིན་པའི་ཆ་ནས་ས་ཆུ་ཐོབ་པའི་རྗེས་ལ་གནས་ཚུལ་ལོགས་ཀ་ཅིག་མ་གཏོགས། ང་ཚོ་མིའི་གི་ཡ་ཅིག་ཁོར་ཡུག་ཅིག་ནང་བསྡད་དུས་དེ་ཆོས་ཉིད་རེད། ར། ད་ཀ་ཤི་མིར་དང་དེ་ཚོ་ཅིག་གི་ད་རྒྱ་གར་གི་ཅིག་ཡིན་ལ་ཕ་གི་ཅིག་ཡིན། དེ་ཚོ་མངའ་སྡེ་ཅིག་གི་སྐད་ཆ་རེད་པ། ཡིན་ནའི་ང་ཚོ་སྤྱི་ཡོངས་ཀྱི་ང་ཚོ་རྒྱལ་ཁབ་ཅིག་གི་སྐད་ཆ་བཤད་ན་ང་ཚོ་དངོས་གནས་ཅིག་ཁེ་ཕན་ཡོང་གི་རེད་བསམ། ང་ཚོ་ག་དུས་ནས་ཆེ་ས་ནས་དང་པོ་ནས་ཅིག་སོ་སོའི་ངོས་ནས་གྲ་སྒྲིག་བྱེད་དགོས། སོ་སོའི་ངོས་ནས་ཀྱི་བསམ་བློ་བཏང་དགོས་ཡ། དེ་འདྲས་ཅིག་གལ་ཆེན་པོ་རེད་བསམ། ཆུང་ཙག་དེ་ཚོ་ད་ཅིག་ཀ་ཤི་མིར་རྙོག་དྲ་དེ་འགྲོ་བསྡད་ཡོད་རེད། ད་དེ་འདྲས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་པ། གང་ཚེ་ཚུར་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། ཕར་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་སོ་སོའི་གི་རང་དབང་དང་ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་ཡ་ཡོད་རེད་པ། ང་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བོད་ནང་ལ་དངོས་གནས་ཁོ་རང་ཉི་མ་ཁྱོན་ནས་ཚད་མ་འཁྱོལ། དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད་ད། རྒྱ་ཡི་བཙོན་ར་འོག་ལ་བསྡད་བསྡད་དུས་རེད་པ། ང་ཚོ་མཚམས་མཚམས་ཏིས་ཅིག་མེད་དུས་ཅིག་ཚོར་བ་སླེབས་དུས་ར་ད་ཁོ་ཚོ་ད་ག་འདྲས་ཉན་གྱི་ཡོད་རེད་ལབ་ཡ་ཅིག་རེད་པ། འདི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་འདུག་དེ་དུས་ང་ཚོས་ཡིན་གཅིག་མིན་གཅིག་ཆེ་ས་ནས་བསམ་བློ་བཏང་ནས་བོད་ནང་གི་བོད་གཞིས་ལུས་སྤུན་ཟླ་རྣམས་ཀྱི་ཐོག་ལ་བསམ་བློ་བཏང་ནས་ང་ཚོས་ལས་འགུལ་བྱེད་དགོས་ཡ། ད་ག་ནང་བཞིན་གྱི་དུས་དང་རྣམ་པ་ཀུན་ཏུ་ད་ཉི་མ་ཉིན་གང་གཅིག་གི་བོད་དོན་ཐོག་ལ་བསམ་བློ་བཏང་ན་ནི་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ནའི་སོ་སོའི་གི་ཅིག་གི་བོད་པ་རྩམ་ཟན་ཡིན་པའི་ཆ་ནས་རོ། སོ་སོའི་འཐབ་རྩོད་དེ་ཡིན་གཅིག་མིན་གཅིག་དེ་ཅིག་གནས་ཐུབ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལགས། རྒྱ་གར་དང་ད་ལྟ་རྒྱ་ནག་ལ་དཔེ་བཞག་ཡ་དེ་ཕལ་ཆེར་ལོགས་ཀ་རེད་བསམ་གྱི་འདུག་རྒྱ་ནག་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་གཙོ་བོ་ད་ལྟ་དམར་ཤོག་གི་ད་ལྟ་བ་མཁྲེགས་འཛིན་ཤུགས་ཆེན་པོ་རེད་བ། ཡིན་པས་ནི་ད་ཁོ་རང་ཚོ་རྒྱལ་ཁབ་ཅིག་ནང་ལོགས་ལ་ཧོབ་མལ་ཅིག་ད་དམངས་གཙོ་ཅིག་ཆགས་པ་ཡིན་ན། ཨ་ནི་ང་རང་ཚོ་བོད་དོན་གྱི་འཐབ་རྩོད་བྱེད་ཡ་དེ་ཨ་ནི་ལས་སླ་འགྲོ་གི་རེད། ལས་སླ་འགྲོ་བ་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་ད་ལྟ་དེ་ཨ་ནི་ཅིག་ཏན་ཏན་ཅིག་དམངས་གཙོ་རྒྱལ་ཁབ་ཅིག་ནང་ལོགས་ལ་དམངས་གཙོ་རྩོད་ཡ་དེ་ལས་སླ་བོ་ཆགས་ཀྱི་རེད་ལབ་ཡ་རྒྱུ་མཚན་དེ་ཆགས་ཀྱི་རེད།